ཨོ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ཞི་བའི་ཚེས་པ་དང་ཚེས་པ་1་ཞོགས་ཀའི་ཆུ་ཚོད་8་པ་ཟིན་འགྲོ་འདུག་དེ་ད་རེས་ཕྱག་འཚལ་དེ་ང་རང་ཕྱག་འཚལ་རག་པ་དེ་བསོད་ནམས་ཆེན་པོ་རེད། དེ་འདྲའི་སོ་སོ་སོ་གི་ཨ་ནི་ཆོས་ཟེར་ཡས་དེ་སོ་སོ་རང་གིས་དཀའ་ལས་རྒྱག་ཡས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཕྱག་དཀའ་ལས་རྒྱག་པ་ལ་བརྩོན་འགྲུས་དགོས་རེད། ཨུ་ཚུགས་རྒྱག་མཁན་ཞིག་དགོས་རེད། དེ་ཡིན་ཙང་སོ་སོ་དཀའ་ལས་ཁག་གི་རེད། ཡིན་ན་ཡང་ཨུ་ཚུགས་རྒྱག་ན་འབྲས་བུ་མེད་རེད། ཨ་ནི་དཔེ་སྐྱིད་པོ་འདུག་འཕྲོད་བསྟེན་ལ་དཔེ་ཡག་པོ་འདུག་གཟུགས་པོ་ལ་དཔེ་སྐྱིད་པོ་འདུག་ཞོགས་ཀས་སྔ་པོ་ནས་གཟུགས་པོ་དང་པོ་གཟུགས་པོ་དེ་ཡར་ལངས་དུས་མ་བདེ་དང་ནད་པ་འདྲ་གཟུགས་པོ་སྐྱོ་སྣང་འདྲ་ཞིག་རྒན་གོག་གི་གཟུགས་པོ་དེ་སླེབས་ཀྱི་འདུག་ཨ་ནི་ཕྱག་འཚལ་དུས་ཙམ་པ་ནས་ཡང་ཁོ་བསོད་ནམས་ཞིག་ལབ་དེ་གི་ཡང་ཨེག་སར་སའིཛ་འདྲ་བོ་ཆགས་འགྲོ་འདུག་ད་བྱུང་ན་དང་པོ་གཅིག་སངས་རྒྱས་ཀྱི་ཆོས་རེད་བ། དགེ་བའི་བཤེས་གཉེན་དགེ་བ་ཞིག་སྒྲུབ་དགོས་རེད་བ། དེའི་མཉམ་དུ་ལ་ཁེ་ཕན་ག་ཚོད་ཡོད་རེད་ཟེར་ན་སོ་སོ་འཕྲོད་བསྟེན་དེ་ཡག་པོ་ཆགས་ཡ། སེམས་ལ་སྐྱིད་པོ་ཡོང་ཡ། གང་ཅིའི་ཐོག་ནས་ཁེ་ཕན་མང་པོ་འདུག་དེ་གི་ལྷན་རྒྱས་ཚོ་ཕྱག་འཚལ་ན་ཡག་པོ་ཡོད་ས་རེད། ཁྱེད་རྣམ་པ་ཚོ་ཕྱག་འཚལ་ན་ཡག་པོ་འདུག་ཟེར་འབོད་སྐུལ་ཞུ་ཡས་ཡིན། ཨ་ནི་སི་པེ་ཤལ་ས་ག་ཟླ་བ་ལ་ཡིན་གཅིག་མིན་གཅིག་འཚལ་ཐུབ་པ་གནང་རོགས་གནང་ཞུ་ཡས་ཡིན། ང་རང་ཡིན་ན་ཉི་མ་རྟག་པར་རེ་ཞིག་ད་འདི་སོ་སོ་གི་མ་ཤི་བར་དུ་ཡ་གཟུགས་པོ་གི་ཐང་པོ་ཡོད་ཡོད་བར་དུ་ལ་ཡ་གཅིག་ཕྱག་འཚལ་ཐུབ་པའི་ང་རང་སྨོན་ལམ་དང་རེ་བ་ཡོད། དེ་འདྲ་འདྲ་ཞུ་འདོད་བྱུང་སོང་། ལྷན་རྒྱས་ཚང་མ་ལ་ད་རིང་ངས་ས་ག་ཟླ་བའི་སྐོར་ལ་སྐད་ཆ་ཁ་ཤས་བཤད་ཡིན། ལྷན་རྒྱས་ཚང་མ་ལ་ཡང་དེ་གི་ཕན་ཐོགས་ཤོག་སྨོན་ལམ་ཡོད། ཨ་ནི་རྗེས་ལ་མཇལ་ཡོང་ང་རེད། འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ་ད་ད་རེས་ཞི་བའི་ས་ག་ཟླ་བ་ཚེས་པ་1་དེ་ད་རེས་ནས་འགོ་ཚུགས་ཡོད་རེད། དེ་ཡིན་ཙང་ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་མང་ཆེ་མཁྱེན་གསལ་དང་པོ་རེད། ད་ཞུ་མི་དགོས་པ་རེད་རོ། ཡིན་ནའི་ཡང་ཅིག་གི་ག་རེ་ཟེར་དགོས་རེད། རྐང་བཙུགས་ནས་ཡང་དྲན་རྟེན་དོན་དག་ཡང་ཅིག་རོ། དེ་བྱས་ནས་ཡང་ཅིག་ཞུས་བཞག་ན། ཡང་ཁ་ཤས་ཀྱིས་མ་ཧ་མ་གོ་བ་དེ་འདྲས་ཡོད་ངེས། དེ་ཚོ་ལ་ཡང་དེ་དུས་ཕན་བཟོས་ན་བསམ་ནས་རྐང་བཙུགས་ནས་ད་རེས་ངས་ཞོགས་ཀས་དེ་གཟའ་སྤེན་པ་གི་ཞོགས་ཀས་སྔ་དྲོ་ཆུ་ཚོད་6་པ་ལ་ཡང་ནས་ཡར་ལངས་བྱས་ཁ་འདོན་དེ་ཅིག་བྱས། དེ་ནས་ཅིག་གི་མི་མང་ལ་ཡང་ཅིག་གོ་རྟོགས་སྤེལ་དོན་དག་ལ་ཡང་ད་ད་རེས་ཞི་བའི་ས་ག་ཟླ་བ་ཚེས་པ་1་ནས་ད་རེས་དེ་འགོ་བཙུགས་འདུག་གི་རེད། ད་དེ་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་མཛད་པ་རླབས་ཆེན་གྱི་དེ་ནས་ད་མཛད་པ་སྒྲུབ་བཞག་པ་འཇིག་རྟེན་འདི་གི་ད་ང་རང་ཚོ་ལ་ཡ་དེ་ནས་ལམ་དེ་འདྲ་བཟང་པོ་ཅིག་ད་གནང་བཞག་པ། དེ་ནས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དེ་ཚོ་གི་ཨ་ནི་རྟེན་འབྲེལ་དང་དེ་ཚོ་ཚང་མ་ད་ད་རིང་ནས་འགོ་བཙུགས་དགོས་རེད། དེ་བྱས་ནས་ཞི་བའི་ས་ག་ཟླ་བ་འདི་ནང་ལ་ཡ་ཨ་ནི་ཚེས་པ་1་ནས་ཕྱིར་མ་ཚེས་པ་གནམ་གང་མ་སླེབས་བར་དུ་ཟླ་བ་གཅིག་རིང་ག་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་རྣམ་རྩ་ཆེ་ཤོས་དེ་ད་འདི་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ད་རིང་དེ་ལ་ཡ་ཨ་ནི་ཉི་མ་ད་དུས་ཚོད་བཟང་པོ་དགེ་བ་བཤེས་གཉེན་ག་རེ་སྒྲུབ་ཀྱི་ཡིན་ན་སྒྲུབ་སའི་གི་དུས་བཟང་ཤོས་དེ་ད་འདི་ཟླ་བ་འདི་ཆགས་བསྡད་ཡོད་རེད། ཨ་ནི་ད་ང་རང་ཚོ་ག་རེ་ཡིན་ན་ཉེས་དམིགས་རྒྱུན་ནས་བསགས་ཉན་མ་རེད། སྡིག་པ་རྒྱུན་ནས་བསགས་ཉན་མ་རེད། ད་དགེ་བ་ཕུན་སུམ་ཚོགས་པ་ཅིག་ད་འདི་བསགས་ཐུབ་པ་བྱེད་དགོས་རེད། ད་ནི་ད་ད་རེས་འགོ་བཙུགས་དུས་ཙམ་པ་ནས་ད་ལྟ་ ཕྱི་དྲགས་ཡོད་མ་རེད། དེ་ཡིན་ཙང་ངས་མི་མང་ཚོ་ལ་ཡ་ཨ་ནི་ཅིག་གི་ད་སོ་སོ་གི་ནམ་རྒྱུན་དུ་དེ་ནས་ཅིག་ཤ་དང་དེ་འདྲའི་རིགས་དེ་ཚོ་ཟ་གི་ཡོད་ན་དེ་ཚོ་མ་ཟ་བའི་ཐབས་ཤེས་འབད་བརྩོན་བྱེད་དགོས་རེད། ད་འབད་བརྩོན་བྱས་དེ་དཔེ་གལ་ཆེན་པོ་རེད། ང་ཚོ་གི་སངས་རྒྱས་ཀྱི་ཆོས་ཟེར་དེ་ལམ་འགྲོ་ཡ་ལ་དེ་ནས་སོ་སོ་གི་འབད་བརྩོན་བྱས་དེ་རེད། ད་བརྩོན་འགྲུས་བྱས་ཏེ་ཨུ་ཚུགས་རྒྱག་ཡ་དེ་རྩ་ཆེ་ཤོས་རེད། དེ་ནས་དེ་ཡི་ནི་ནུས་པ་ཐོན་ཡ་འགོ་ཚུགས་དགོས་རེད། དེ་ཡིན་ཙང་ཨ་ནི་ཅིག་གི་ང་རང་ཚོ་ཅིག་གི་ད་ཕྱི་རྒྱལ་ཁག་ཡོད་མཁན་ཚོ་ལ་ཡ་ཅིག་ད་དེ་ཅིག་ཡ་ཧ་གོ་ཡ་དོན་དག་ལ་ཡིན། ཅིག་ག་རེ་ཟེར་དགོས་རེད། ད་ནི་ཞི་བའི་ས་ག་ཟླ་བ་དེ་ད་ད་རིང་འགོ་ཚུགས་དགོས་རེད། དེ་ཡིན་ཙང་ཨ་ནི་ད་ཤ་ད་དེ་ཚོ་རིགས་དེ་ག་ཚོད་ཀྱི་མ་ཟ་བའི་ཐབས་ཤེས་གནང་རོགས་གནང་ཞུ་ཡ་དེ་ཆེན་པོ་གང་ཡང་མ་རེད། དེ་སོ་སོ་གི་ད་ག་རེ་དགེ་བའི་བཤེས་གཉེན་ཆེན་པོ་གང་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ལས་ཡིན་ནའི་སོ་སོ་གི་ཚད་མེད་དེ་ད་སྡིག་པ་ཟ་ཡ་དེ་ཉུང་རུ་བཏང་དགོས་རེད། ད་དེ་གཅིག་པོ་ཅིག་ཁྱད་པར་ཡོད་རེད། ད་དེ་ཡིན་ཙང་དེ་དུས་སྡིག་པ་ཆེན་པོ་བསགས་དགོས་རེད། ད་ཞི་བའི་ས་ག་ཟླ་བ་ཚེས་པ་1་ནས་བྱས་ནས་དེ་ནི་སྡིག་པ་ཞིག་བསགས་ན་སྡིག་པ་དཔེ་ཆེན་པོ་བསགས་དགོས་རེད། དགེ་བ་བསགས་ན་དགེ་བ་དཔེ་ཆེན་པོ་བསགས་དགོས་རེད། རྒྱུ་མཚན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་དེ་ནི་སྐུ་འཁྲུངས་ས་གི་ཟླ་བ་དེ་ཆགས་བསྡད་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་གི་ཟླ་བ་དེ་འདི་ནང་ལ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་མཛད་པ་དེ་འདི་ནང་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཟླ་བ་དེ་དཔེ་རྩ་ཆེན་པོ་ཡིན་པ་དེ་རྒྱུ་མཚན་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་དགེ་བ་ཞིག་བསྒྲུབས་ན་དགེ་བ་ཧ་ལས་པའི་ཨ་ནི་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། དགེ་བ་ཆེན་པོ་བསགས་ཀྱི་ཡོད་རེད། ད་དེ་ནུས་པ་དེ་ལ་ནི་སོ་སོ་གི་དགོངས་པ་བཞེས་ནས་ད་ད་རེས་ཟླ་བ་འདི་ནང་ལ་ངས་དགེ་བ་འབའ་ཞིག་སྒྲུབ་ཐུབ་པ་ཅིག་སྡིག་པ་ཅི་ཡང་མ་བསགས་ཐབས་ཤེས་ཅིག་བྱེད་དུས་ཚོད་དེ་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཡིན་ཙང་ངེད་ཀྱི་མི་མང་ལ་ཡང་ད་ཅིག་གིས་ཅིག་ག་རེ་ལབ་དགོས་རེད། ད་མཁྱེན་རྟོགས་མེད་པའི་ཐོག་ནས་ཡང་ཅིག་ངས་ཀྱི་ད་ག་དྲན་རྟེན་ཐོག་ནས་མི་མང་ཚོ་ལ་ཡང་ཅིག་ཧ་གོ་ཐུབ་ན་ཅིག་ཐོས་ཐུབ་ན་ཅིག་སོ་སོ་གི་ཐོག་ནས་ཐབས་ཤེས་བྱེད་ཐུབ་ན་བསམ་པའི་རེ་བ་དེའི་ཐོག་ནས་ངས་ད་རེས་ས་ག་ཟླ་བ་སྐོར་ལ་ཡང་དེ་འདྲ་ཅིག་ད་ག་ཞུ་འདོད་བྱུང་སོང་རེད་བ། ཨ་ནི་རྒན་སྐུ་ཞབས་མི་ཤེས་མཁན་ཅིག་རེད། དེ་ལས་ཡིན་ནའི་ང་རང་ཡིན་ནའི་དཔེ་ཅིག་དུས་དང་རྣམ་པ་ཀུན་ཏུ་བླ་མ་དང་ཁོང་རྣམ་པའི་གི་སངས་རྒྱས་ཀྱི་ཆོས་འདི་ཚོ་ཐབས་ཤེས་བྱས་ནས་ཉན་བསྡད་མཁན་ཅིག་ཡིན། དེ་དུས་ཚོད་དུས་ཚོད་འདི་རེད། ཨ་ནི་དེ་གི་ཉེ་བའི་བཀའ་དྲིན་དེ་ལ་བརྟེན་ནས་དེ་ཚོ་དེ་ད་སོ་སོ་དེ་འདྲ་ལ་སོ་སོ་ལ་སེམས་པ་ལ་བཅངས། འདི་ད་སོ་སོ་གི་བེད་སྤྱོད་བཏང་ཐུབ་པའི་འབད་བརྩོན་ཞུ་གི་ཡོད་རེད་བ། དེ་ཙམ་གྱི་འབད་བརྩོན་ཞུ་བའི་ཞོར་ལ་མཉམ་དུ་ལ་ངས་ཅིག་བཤད་བཞག་ན་ཡང་དྲ་རྒྱ་ནང་ལ་ཡང་དྲ་རྒྱ་ནང་ཅིག་བཤད་བཞག་ན་མི་ཚོ་ལ་ཡང་ཅིག་མི་གཅིག་ལ་ཕན་ན་ཕན་པ་རེད། དེ་ཡིན་ཙང་ངས་ཀྱི་ཅིག་ཕན་དགོས་ཟེར་དུས་འབུམ་ཕྲག་མང་པོ་ཕན་དགོས་དེ་འདྲ་གང་ཡང་མ་རེད། སོ་སོ་ལ་དཔག་ཡོད་མི་གཅིག་ལ་ཕན་གྱི་འདུག་ན་ཕན་པ་རེད། ཕན་པའི་རྒྱུ་དེ་ཕན་པ་རེད། དགེ་བའི་རྒྱུ་རེད་རེད་བ། དེ་གནས་ཚུལ་བཟང་པོ་རེད། གནས་ཚུལ་ཡག་པོ་རེད་བ། དེ་ཚོ་མི་གཅིག་ལ་ཕན་གོ་ཐུབ་ན་འགྲིག་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་མི་གཅིག་ངས་མི་གཅིག་གིས་མི་གཅིག་ལ་ཐོས་ཐུབ་ན་མི་གཞན་དག་གཅིག་གིས་མི་གཞན་དག་གཅིག་ལ་ཐོས་ཐུབ་དེ་འདྲ་ཆགས་སོང་ན་ནི་མི་དེ་འདྲ་དེ་འདྲ་བྱས་ནས་འཕེལ་འགྲོ་གི་རེད་བ། དེ་བྱས་ནས་གནས་ཚུལ་ཡག་ག་དང་སྐད་ཆ་ཡག་ག་དེ་ག་དུས་ནས་བཤད་ཐུབ་པ་བྱེད་དགོས་རེད། མི་ལ་ཕར་སྤྲད་ཐུབ་པ་བྱེད་དགོས་རེད། དེ་ཚོ་གལ་ཆེན་པོ་རེད་རེད་བ། དེ་ཡིན་ཙང་ད་ད་རེས་ཞོགས་ཀས་གང་བོ་ནི་ཞི་བའི་ས་ག་ཟླ་བ་ཚེས་པ་1་ལ་ཡང་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་རྒྱ་གར་འདྲ་བྱས་ན་ད་ད་རེས་ཚེས་པ་1་དགོང་དག་རེད་ཚར་རེད་རེད་བ། དངོས་གནས་བྱས་ན་འདི་གྲ་སྒྲིག་དེ་ཧབ་ཏ་གཅིག་སྔོན་ནས་གྲ་སྒྲིག་བྱེད་དགོས་རེད་རེད་བ། བདུན་ཕྲག་གཅིག་སྔོན་ནས་ད་ས་ག་ཟླ་དུས་སླེབས་ཡོད་བསམ་རེད། ཁ་ཤས་ཡིན་ན་ས་ག་ཟླ་བ་འདི་སྔོན་ནས། ད་ལྟ་ཚེས་པ་འདི་སྔོན་ལ་ཨ་ནི་འདི་སྔོན་གྱི་ཟླ་བ་དེ་སླེབས་པའི་ཁ་ཤས་ཀྱིས་དེ་འདྲའི་གནང་མཁན་དེ་འདྲ་ཡོད་རེད། ད་འདི་བྱེད་ཐུབ་ན་ཡག་ཤོས་རེད་བ། དེ་ནི་དེ་འདྲ་བྱས་ན་ཟླ་བ་གཉིས་བྱེད་ཐུབ་དགོས་རེད། ད་དཔེ་ཚོགས་ཆེན་པོ་བསགས་ཡ་རེད། ད་ཡིན་ནའི་ཟླ་བ་གཉིས་དེ་འདྲ་བྱེད་མ་ཐུབ་ན་ཟླ་བ་གཅིག་དེ་ཡིན་གཅིག་མིན་གཅིག་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་ཟླ་བ་གཅིག་བྱེད་མ་ཐུབ་ན་ཚེས་པ་15་བར་དུ་ཡིན་གཅིག་མིན་གཅིག་གནང་ཐུབ་གལ་ཆེན་པོ་རེད། ད་འདི་ཚོ་ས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 ོ་ཏོག་ཙམ་ང་རང་ཚོ་ད་ཅིག་གི་ཐབས་དང་ཤེས་རབ་ཀྱི་རྒྱུ་མཚན་ད་ག་ལ་ཤེས་དགོས་ན་ཨ་ནི་ཤེས་རབ་འདི་ད་བརྩོན་འགྲུས་རེད། ཡོན་ཏན་རེད། ལམ་རེད། ད་ཚང་མ་ཤེས་རབ་ནང་ཡོད་དེ་རེད། ད་དེ་དཀའ་ལས་རྒྱག་ཡ་དེ་ཚང་མ་ཤེས་རབ་ནང་ཡོད་རེད། རེད་བ། བྱང་ཆུབ་སེམས་བྱང་ཆུབ་དེ་ཐབས་དེ་སྙིང་རྗེ་ཆེན་པོ་སྙིང་རྗེ་རེད། བྱང་ཆུབ་སེམས་སོ་སོ་སེམས་ལ་རྒྱུད་སླེབས་ཐུབ་པ་བྱུང་ན་སྙིང་རྗེ། སྙིང་རྗེའི་རྩ་བ་དེ་སོ་སོ་སླེབས་སོང་ན་ཨ་ནི་དེ་ཅིག་གི་སོ་སོ་གི་བརྩོན་འགྲུས་དེ་གི་སྙིང་རྗེ་དེ་གི་བརྩོན་འགྲུས་ལ་ཡང་ཨ་ནི་ཤུགས་འབུད་རྒྱག་བཏང་གི་རེད། ཨ་ནི་འབུད་རྒྱག་བཏང་དུས་ཙམ་པ་ནས་བརྩོན་འགྲུས་དེ་གི་སོ་སོ་གི་གོམ་པ་སྤོས་གོམ་པ་སྟོན་ཐུབ་གོམ་པ་རྒྱབ་ཐུབ་དགོས་རེད། དེ་དེ་འདྲའི་འདྲ་བོ་ཆགས་དགོས་རེད། དེ་བྱས་ནས་ཨ་ནི་ཅིག་གི་ད་འོ་མ་ལ་དཔེ་མོ་ད་སྐད་ཆ་དེ་བཤད་ཡ་དེ་ཆོ་འཕྲུལ་མོ་བ་རེད་བ་དེ་འདྲ་བོ་ཆགས་ཟེར་བ། ཨ་ནི་ང་རང་སྐད་མི་ཤེས་མཁན་ཅིག་ཁ་རྒྱག་པ་བཤད་དེ་མཁན་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ཆགས་ན་ད་ཡིན་ནའི་ཡང་ད་དེ་སྤྱིར་བཏང་གི་ཡང་ཅིག་ག་རེ་རེད། སྐད་ཆ་དེ་ཕན་ཐོགས་འདུག་ན་འགྲིག་བསྡད་ཡོད་རེད་རོ། དེ་ཡིན་ཙང་ཅིག་གི་ང་རང་ཡང་ཅིག་གི་དེ་ཁྱེད་རྣམ་པ་མཁས་པ་དེ་ཚོ་ལ་གང་ཡང་ཞུ་གི་མེད། ང་རང་དང་ང་འདྲ་བོ་མི་ཅིག་གི་ཡོད་རེད་བ། སློབ་སྦྱོང་མེད་མཁན་བྱས་བྱས་མཚམས་མཚམས་ཁ་ཤས་བླ་མ་ཆེན་པོ་གི་སྐད་ཆ་མི་ཉན་མཁན་དེ་འདྲ་ཡོད་རེད། མི་ཐེབས་ཆག་དེ་འདྲ་དེ་ཚོ་ཡང་མི་ཐེབས་ཆག་སྐད་ཆ་འགྲོ་བསྡད་མཁན་དེ་འདྲ་ཡོད་རེད། སྐད་ཆ་གོ་བསྡད་མཁན་བསོད་ནམས་ཆེ་ཆུང་གི་དཔག་པའི་མང་པོ་ཡོད་རེད་བ། དེ་བྱས་ནས་ནི་ངས་ང་རང་དང་ང་འདྲ་བོ་འདི་ཚོ་ལ་ངས་ཞུ་འདོད་བྱུང་སོང་། ཐབས་དང་ཤེས་རབ་སྐོར་ལ་ཡང་ཚིག་གཅིག་གཉིས་ད་ལྟ་གོང་ནས་ཞུས་ན་འདི་ཞུ་དགོས་བསམ་སོང་། དཔེར་ན་ཆ་བཞག་ན་ད་ང་ལ་སྒོར་མོ་100་ཅིག་ཡོད་ན། སྒོར་མོ་100་ཅིག་དེ་ངེད་ཀྱིས་ཐབས་དང་ཤེས་རབ་སྒང་འགྲེལ་བཤད་རྒྱག་གི་ཡོད་ད། ད་དེ་སྒོར་མོ་100་དེ་དངུལ་རེད་བ། དངུལ་དེ་བཏང་ཡ་ཡོད་ད། ད་སྒོར་མོ་100་དེ་ཕར་སྤྲད་པ་ལ། སྙིང་རྗེ་མེད་ན་སྤྲད་ཐུབ་མི་འདུག་སྙིང་རྗེ་ཞིག་བྱས་ནས། ཨ་ཙི་ང་ཁོ་སྙིང་རྗེ་ཁོ་དཀའ་ངལ་ཞིག་འདུག་ད་དེར་ང་སྤྲད་ཀྱི། སྙིང་རྗེ། ང་ཁོ་ལ་སྙིང་རྗེ་ལབ་ཡ་དེ་སྙིང་རྗེ་གི་རྩ་བ་བྱེད་རོགས། ད་ཕར་སྤྲད་ཐུབ་ཡ་གི་བློ་ཁོག་ལབ་ཡ་དེ་བྱང་ཆུབ། མོ་ཨ་ནི་དེ་ཅིག་ཞུ་འདོད་བྱུང་སོང་། ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚོ་ཡང་མང་ཆེ་དེང་སང་ད་དབྱར་ཁ་སླེབས་བསྡད་དུས་ཙམ་པ་ནས་ཀལ་ཀེ་རི་དེ་གནམ་གཤིས་དེ་ཚ་གྲང་དེ། ཨོ་སི་ད་ལོ་ཉི་མ་གནམ་གཤིས་ཚ་བོ་ར་བསྟན་གྱི་འདུག་བ། དེ་ཡིན་དུས་ཙམ་པ་ནས་མི་མང་པོ་ཅིག་ཡང་ཕྱི་ལོགས་ལ་ཀེམ་པིང་དང་འགྲོ་ཡ་འགྲོ་ཡ་གི་དེ་འདྲའི་གི་དགོངས་པ་བཞེས་མཁན་མང་པོ་ཡོད་མདོག་ཁ་པོ་རེད། ཨ་ནི་དེ་འདྲ་ཡིན་ན་ཡང་ཕྱི་ལོགས་ཕེབས་ཡོད་སྐབས་དུས་ཙམ་པ་ནས་ཨ་ནི་ག་རེ་ཟེར་དགོས་རེད། ཤ་བཀྲ་ཡ་དང་གཅིག་བྱས་ཨ་ནི་མེ་བཏང་ཡ་དང་འདི་ཚོ་རིང་དུ་མ་བྱས་ན་ཡག་པོ་རེད་བསམ་གྱི་འདུག་ད་ལྟ་ཟླ་བ་འདིའི་རིང་ག་ལ་ཡང་ཨ་ནི་ས་ག་ཟླ་བ་ཆགས་ཡོང་དུས་ཙམ་པ་ནས་ཨ་ནི་མེ་དེ་ཚོ་བཏང་འོང་དུས་ཙམ་པ་ནས་ཨ་ནི་ཤིང་དང་འདི་ཚོ་མེ་བསགས་དུས་འབུ་སྲིན་མང་པོ་ཤི་གི་ཡོད་རེད། དེ་ཚོ་ང་ཚོ་ཧ་གོ་བ་བྱེད་དགོས་རེད་བ། དེ་བྱས་ནས་དེ་དེ་གི་སྡིག་པ་ཆེན་པོ་བསགས་འགྲོ་གི་རེད། དེ་ནས་ཤ་བཀྲ་ཡ་ཟ་བོ་འདི་ཚོ་མ་བྱས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ཅིག་འཆམ་འཆམ་འགྲོ་ཡ་དང་འདི་ཚོ་བྱས་ཡ་དེ་ད་ཅིག་གི་སོ་སོ་གི་སེམས་ལ་ད་སྐྱིད་པོ་ཡོད་དོ་ནི་བྱེད་ཀྱི་ཡོད་རེད་དོ། དེ་ཡིན་དུས་ཙམ་པ་ནས་ཨ་ནི་ཅིག་ཕྱི་ལོགས་འགྲོ་དུས་གཟབ་གཟབ་གནང་རོགས་གནང་། ཨ་ནི་ཤ་ཚའི་རིགས་ཚོ་མ་ཟ་རོགས་བྱོས། མ་ཟ་རོགས་བྱེད་ཞུ་འདོད་བྱུང་སོང་རེད་བ། ཨ་ནི་སོ་སོ་བདེ་བ་རེད་རེད་བ། ཨ་ནི་ཅིག་སྐད་ཆ་དེ་གོ་སོང་ན་ཡང་དེ་ཅིག་བསམ་བློ་བཏང་ཡ་ཅིག་ཡོད་རེད་བ། ང་ཚོ་ག་རེ་ཡིན་ན་པས་ཅིག་གི་སོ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 ་གི་རྣམ་དཔྱོད་ཅིག་ཡོད་རེད། རྣམ་དཔྱོད་ཅིག་རྣམ་དཔྱོད་དེ་འདྲ་རེད། ཨ་ནི་དྲན་ཤེས་ཅིག་ཡོད་རེད། དྲན་ཤེས་དྲན་པ་བླང་མཁན་ཅིག་ཡོད་རེད། འདི་བར་དེ་ལ་དྲན་ཤེས་དྲན་པ་བླང་མཁན་ཅིག་ཡོད་རེད། འདི་དྲན་པ་བླང་ཡ་དེ་ག་རེ་ཟེར་ན། ཁྱེད་རང་གིས་ག་རེ་ཡིན་ན་བྱ་བ་བཟང་པོ་བྱེད་ཀྱི་ཡོད་ན་རུང་བྱ་བ་སྡུག་ཅག་བྱེད་ཀྱི་ཡོད་ན་རུང་གང་ལྟར་དྲན་ཤེས་ཅིག་ཡོད་རེད། དེ་ལ་དྲན་ཤེས་དེ་ག་རེ་ཟེར་ན་དཔེར་ན་ཆ་བཞག་ན་ད་མ་ཞོགས་ཀས་སྔ་པོ་ཡར་ལངས་ཡ་ལ། ལངས་ནས་ད་གཉིད་སད་ཚར། གཉིད་སད་ཚར་ཡང་ལངས་དགོས་རེད་མ་ལངས་དགོས་རེད་ལབ་ཡ་དེ་ད་འདི་བར་དེ་ལ་དྲན་ཤེས་ཡོང་གི་རེད། ཁོས་ག་ལ་ལབ་ན་ཁྱོད་རང་དྲན་ན་ཡར་ལངས་ན་ཁྱོད་རང་ཁེ་བཟང་རེད། ཁྱོད་རང་འདི་ལ་ནི་བི་རྒྱ་ནང་ངས་འཇོག་ན་འདི་དྲན་ཤེས་རེད་ཡག་ག་རེད། ད་གཅིག་གིས་ག་ལ་ཟེར་ན་མ་དེ་ཉལ་དེ་ཆུ་ཁྲི་རེད་གོང་ཚད་རེད། ད་ད་རེས་ཞོགས་ཉིན་སྐྱིད་པོ་བཏང་ལབ་ངས་འཇོག་ར་འདི་བི་རྒྱ་ནང་ངས་འདི་དྲན་ཤེས་འདི་སྡུག་ག་རེད། དེ་ཡིན་ཙང་རྣམ་དཔྱོད་འདི་གཉིས་གཉིས་ཀྱི་བེད་སྤྱོད་བཏང་དགོས་རེད། ད་རྣམ་དཔྱོད་ཡག་ག་དེ་བེད་སྤྱོད་བཏང་དགོས་དཔེ་གལ་ཆེན་པོ་རེད། ག་དུས་ཡིན་ན་ཡོད་རེད་འདི་དྲན་ཤེས་དེ་ང་ག་དུས་ཡིན་ན་སེམས་པ་ལ་སླེབས་ཀྱི་འདུག་དེ། མི་ལ་ཅིག་ལས་ཀ་བྱེད་དུས་ག་རེ་བྱེད་ན་མི་ལམ་སང་དྲན་ཤེས་དེ་གི་ཅིག་སླེབས་ཡོང་དུས་སོ་སོ་ལ་ཡང་ཅིག་དེ་དྲན་ཤེས་དེ་སོ་སོ་གི་ད་ཅིག་མཚམས་མཚམས་བྱེད་ཐུབ་ཀྱི་འདུག་རེད་བ། མཚམས་མཚམས་བྱེད་ཐུབ་ཀྱི་མི་འདུག་ད་དེ་སྡིག་པའི་རྒྱུ་རེད་བ། དགེ་བའི་རྒྱུ་དེ་གི་བྱེད་ཐུབ་ཀྱི་ཡོད་རེད། སྡིག་པའི་རྒྱུ་དེ་གི་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རོགས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཅིག་ད་རེས་ད་སྐད་ཆ་མང་པོ་ར་ཆགས་སོང་། དེ་སྐད་ཆ་དེ་གཙོ་བོ་ད་རེས་ངས་གལ་ཆེ་ཤོས་དེ་ནི་ང་རང་ཚོ་ས་ག་ཟླ་བ་དེ་འགོ་ཚུགས་བསྡད་ཡོད་རེད། དེ་ཡིན་ཙང་ང་རང་ཚོ་སོ་སོ་གི་ཁ་འདོན་དགེ་སྦྱོར་གང་མང་མང་བྱེད་རོགས་གནང་ཞུ་ཡ་ཡིན། ཁ་འདོན་ཟེར་ཡ་དེ་སོ་སོ་གི་ཁ་ནས་ཅིག་སྐྱོར་བ་རྩ་བ་གཙོ་བོ་སྐྱོར་བ་ཙམ་གྱིས་དཔེ་མི་སྲིད་ཚོགས་ཆེན་པོ་བསགས་ཀྱི་ཡོད་རེད། ཁ་ཤས་ཡང་སྐད་ཆ་དེ་འདྲའི་བཤད་མཁན་དེ་འདྲ་ཡོད་རེད། ཨ་ནི་ཞལ་འདོན་རྒྱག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 ་གང་ཅི་བར་ཁྱོད་ནི་ཁོང་ཁྲོ་རྫོགས་ཡ་མི་འདུག་ཁོང་ཁྲོ་རུལ་ཡ་མེད་ཚ་ཡ་མེད་རྒྱུ་དེ་འདྲས། ཨ་ནི་ཁ་ལ་བཤད་ས་མེད་རྒྱུ་དེ་འདྲས་འདྲ་བོ་བཤད་མཁན་ཡོད་རེད། དེ་ཚོ་སྙིང་རྗེ། རྣམ་དཔྱོད་དེ་ཕྱུགས་སུ་དེ་ཚོ་མཐོང་བསྡད་ཀྱི་ཡོད་རེད་མ་གཏོགས་གཏིང་གི་ནང་དེ་མཐོང་ཐུབ་ཡོད་མ་རེད། དེ་ཡིན་ཙང་ཕྱིའི་རྣམ་པ་དེ་མ་ཤེས། ཕྱིའི་རྣམ་པ་དང་ཐག་ཆོད་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་ཙང་དེ་སོ་སོ་བསམ་བློ་བཏང་དགོས་རེད། ང་ཚོ་སྔོན་མ་དེ་ལས་སྡུག་ག་ཡོད་རེད་ད། ད་དུང་ཡར་རྒྱས་འགྲོ་གི་ཡོད་རེད་ད། ཡར་རྒྱས་འགྲོ་ཡར་རྒྱས་ལ་མཐའ་ཡོད་མ་རེད། ཡར་རྒྱས་འགྲོ་གི་ཡོད་རེད། ཡིན་ནའི་ཡར་རྒྱས་འགྲོ་བ་ཧ་གོ་གི་མ་རེད། ཕར་ཕྱོགས་གང་ཡིན་ཟེར་ན་ཕར་ཕྱོགས་དེ་ཁོང་ཁྲོ་དེ་མཐོང་ཚར། ཁོང་ཁྲོ་མཐོང་ཚར་ཤུལ་དུ་ཁོ་ཧ་ལམ་མ་ཚོ་རྟོགས་པ་ཐོབ་ཚར་གྱི་མི་འདྲ་བོ་ཞིག་རྒྱུད་ལ་བཞག་གི་ཡོད་རེད། དེ་མ་རེད། ཁ་འདོན་དགེ་སྦྱོར་བྱེད་མཁན་མང་པོ་ཡོད་རེད། དེ་ནང་ལ་བླ་མ་དགེ་བཤེས་རྣམ་པ་ལ་ཁོང་ཁྲོ་ཡོད་རེད། ཁོང་ཁྲོ་མེད་མཁན་སུ་ཡོད་རེད། ཉིན་མོ་བཅོམ་ན་ཁོང་ཁྲོ་བརླག་གི་ཡོད་རེད་མ་གཏོགས་ཉིན་མོ་བཅོམ་ཐུབ་པ་ལས་སླ་པོ་ཡོད་མ་རེད་བ། དེ་བྱས་ནས་ཅིག་བསམ་བློ་འཁོར་ཐུབ་པ་བྱུང་ན་ཁ་ཤས་ལ་ད་ཁྱོད་ཁ་ནས་མ་ཎི་བགྲང་ག་རེ་ཕན་ཐོགས་ཡ་རེད། ཁྱོད་ནི་ཁ་རྒྱག་པ་དང་དཔེ་དང་བརྙས་དང་ལབ་མཁན་དེ་འདྲ་ཡོང་གི་རེད། དེ་ཚོ་སྐད་ཆ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན། སོ་སོ་ལ་ཉོན་མོངས་ཡོད་ན་ཉོན་མོངས་བཅོམ་ཡོད་ན་ཁ་འདོན་དགེ་སྦྱོར་དུ་ཆོས་ཚོགས་བསགས་ཡ་ཚོགས་སྒྲུབ་ཀྱི་ཡོད་རེད། དགེ་བ་བཤེས་གཉེན་བྱེད་ཐུབ་པ་ཐབས་ཤེས་བྱེད་དགོས་རེད། དེ་ཡིན་ཙང་དེ་བྱེད་མཁན་དེ་ཉིད་སངས་རྒྱས་ཀྱི་ཁ་འདོན་གྱི་བྱེད་པ་ཙམ་གྱིས་དེ་གི་ཁོ་སངས་རྒྱས་ཐར་པ་ཐོབ་པའི་རྒྱུ་མ་རེད། ད་དེ་ལམ་དེ་ག་ལ་འགྲོ་མཁན་གྱི་མི་ཨུ་ཚུགས་རྒྱག་མཁན་མི་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་སོ་སོ་བྱེད་ཀྱི་མེད་དུས་མི་གཞན་དག་བྱེད་མཁན་དེ་ལ་ཁོང་ཁྲོ་དེ་འདྲ་བཤད་ན་ནོར་གི་ཡོད་རེད། དེ་ཡིན་ཙང་སོ་སོ་སེམས་པ་ལ་དྲན་ཐུབ་པ་བྱེད་པ་ཨ་ཙི། ང་ལ་ཁོང་ཁྲོ་དེ་ཡོད་ཙང་ངས་ཀྱི་ཆོས་བྱེད་དགོས་རེད། དགེ་བ་བཤེས་གཉེན་བྱེད་དགོས་རེད། དེ་ངས་ཁོང་ཁྲོ་དེ་ཉུང་རུ་གཏང་ཡ་ཐབས་ཤེས་བྱེད་དགོས་རེད། ཐབས་ཤེས་བྱེད་ཡ་དེ་སོ་སོ་གི་འགན་རེད་ར། ང་འདི་ཡིན་ཙང་མི་ཚང་མས་ཀྱི་ཅིག་ཁ་འདོན་བྱས་ཏེ་དཔེ་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡ་ཡིན། མི་གི་འདྲ་མ་འདྲ་བཤད་མཁན་ཡོང་གི་རེད། དེ་ཚོ་བཤད་མཁན་དེ་ཚོ་པུ་ར་བར་ཆད་བྱེད་མཁན་རེད། བར་ཆད་བསླང་མཁན་རེད། དེ་ལ་ཡ་བྱས་ཡོད་མ་རེད། དྲན་ཤེས་བེད་སྤྱོད་བཏང་འོ་ར་འོ་དེ་ང་གནོད་པ་ཞིག་ཡོད་ད། སོ་སོ་ཁོ་ཁ་འདོན་དགེ་སྦྱོར་དེ་བྱེད། ཁ་ཤས་འདྲའི་ལ་ནས་མི་སེམས་ཤུགས་ཆག་ནས་རྗེས་མ་ཁ་འདོན་མི་བྱེད་མཁན་དེ་འདྲ་ཆགས་འགྲོ་གི་རེད། གང་ཟེར་ན། ཁོས་ཁ་རྒྱག་པ་བཤད་ཙང་ཕར་ཕྱོགས་འདི་འདྲ་བཤད་ཙང་སོ་སོ་ལ་སེམས་པ་ལ་ཅིག་མ་བདེ་བ་ཆགས་འོང་དུས་ཨ་ནི། འོ་བདེན་པ་རེད་འདུག་བསམ་བསམ་རེད་དྲན། ཁ་ཤས་དེ་འདྲ་མི་དྲན་མཁན་དེ་འདྲ་དྲན་མཁན་དེ་འདྲ་ཡོད་སྲིད་པ་རེད། མི་སྲིད་མ་རེད་ད། ང་ལ་དེ་འདྲའི་ལབ་སོང་ན་ང་ནི་དེ་འདྲའི་ཅེས་འདི་མེད། ཁ་འདོན་ཁ་ཤས་མཚམས་མཚམས་དེ་འདྲ་སླེབས་ཀྱི་འདུག་མཚམས་མཚམས་ཁོང་ཁྲོ་ཟ་འདུག་ཁ་འདོན་གཡུག་བཞག་དགོས་བསམ་དེ་འདྲ་སླེབས་ཀྱི་འདུག་ཁ་ཚ་ཕ་ཚ་ཤུགས་ཆེན་པོ་དེ་འདྲ་ལབ་རོགས། ཨ་ནི་དཔེ་ཁོང་ཁྲོ་ཟ། སེམས་པ་ལ་མ་སྐྱིད་པ་བཟོས་ཏེ་མཚམས་མཚམས་འདྲ་སླེབས་ཀྱི་འདུག་ཡིན་ན་ཡང་སེམས་པ་ལ་ད་ཡང་ཅིག་འགྱུར་བ་བཏང་ན་ཨ་ཙི་དེ་ཡོང་གི་མ་རེད། དེ་འདྲ་བྱས་ན་ད་རིང་གི་མ་རེད་བསམ་ལམ་སང་ཁ་འདོན་དགེ་སྦྱོར་དེ་མ་ཆད་པའི་ཐབས་ཤེས་བྱེད་ཀྱི་ཡོད། དེ་ཡིན་ཙང་ང་རང་ཚོ་ཚང་མ་སུ་འདྲ་བྱས་ན་ཁ་འདོན་དགེ་སྦྱོར་བྱེད་རོགས་གནང་ཞུ་ཡ་ཡིན། དཔེ་རྩ་ཆེན་པོ་རེད། དྲང་པོ་བཤད། ཁ་ནས་གཟུངས་སྔགས་སངས་རྒྱས་ཀྱི་གསུང་འདི་ཚོ་ཁ་ནས་མར་འདོན་ཙམ་གྱི་བསོད་ནམས་ཆེན་པོ་བསགས་ཚར་རེད། ཨོཾ་མ་ཎི་པདྨེ། ད་ད་རེས་ཞི་བའི་ས་ག་ཟླ་བ་ཚེས་པ་1་རེད། དེ་ཡིན་ཙང་ལྷན་རྒྱས་ཚང་མ་ལ་ཡ། ཨ་ནི་མི་མང་ཚང་མ་ལ་དགོངས་པ་ཡག་པོ་བཞེས་རོགས་གནང་། བསམ་བློ་ཡག་པོ་བཏང་རོགས་གནང་། ཨ་ནི་སངས་རྒྱས་ཆོས་དེ་རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་པ་དེ་ཞུ་མི་དགོས་པ་རེད། ང་རང་ཚོ་ཚང་མ་ལ་ཡ་སོ་སོའི་མི་ཚེའི་འགྲོ་སྟངས་དང་ལ་ཡ་ཅིག་གི་སངས་རྒྱས་ཀྱི་ཆོས་བྱེད་མཁན་དེ་མི་ཚེའི་འགྲོ་སྟངས་དེ་ལམ་བཟང་ང་དང་ལམ་ཡག་ག་ཡོད་བཤད་མི་དགོས་པ་རེད། དཀའ་ངལ་ཉུང་ང་ཡོད་རེད་དེ་བཤད་མི་དགོས་པ་རེད། དེ་ཡིན་ཙང་སངས་རྒྱས་ཆོས་རྩ་ཆེན་པོ་དེ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེ་མི་ཚེ་ཧྲིལ་པོ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་འདྲའི་འཇིག་རྟེན་དང་གསུང་དུ་འཇིག་རྟེན་མི་ས་ཡ་མང་པོ་རྒྱལ་བ་རིན་པོ་ཆེ་ལ་ནི་དགའ་མོས་གནང་མཁན་དེ་འདྲའི་ཆགས་ཡ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་བྱིན་རླབས་ནུས་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་ཚང་མ་ལོ་ཨ་ནི་ཅིག་ད་རེས་ས་ག་ཟླ་བ་དེ་བེད་སྤྱོད་ཡག་པོ་བཏང་རོགས་གནང་ཞུ་ཡ་ཡིན། དེ་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་ད་ད་རེས་གཟའ་སྤེན་པ་ཉི་མ་དེ་ཡང་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མུ་མཐུད་བྱེད་རོགས་གནང་།